历时刻未来式 མ་འོངས་པ། 未来式动词时态第一人称 ཁྱི་ཡིན་将要། ཁྱི་མིན་将不要། ཁྱི་རེད་པས་将要吗？ ཁྱི་མ་རེད་པས་将不要吗？ 第二人称 ཁྱི་རེད་将要། ཁྱི་མ་རེད་将不要། ཁྱི་ཡིན་པས་将要吗？ ཁྱི་མིན་པས་将不要吗？ 第三人称 ཁྱི་རེད་将要། ཁྱི་མ་རེད་将不要། ཁྱི་རེད་པས་将要吗？ ཁྱི་མ་རེད་པས་将不要吗？ 基本句型一，第一人称 ང་ཟ་ཁང་ལ་ཡོང་གི་མིན། 我将不要来餐厅。 第二人称 ཁྱེད་རང་མགྲོན་ཁང་ལ་ཉལ་གི་ཡིན་པས། 你将要睡在旅社吗？ 第三人称 བླ་མ་ཕ་ཡུལ་ལ་ཕེབས་ཀྱི་རེད་པས། 上师将要去故乡吗？ 基本句型二，第一人称 ང་ཚོས་སློབ་སྦྱོང་བྱེད་ཀྱི་ཡིན། 我们将要学习。 第二人称 ཁྱེད་རང་ཚོས་ལྟ་སྐོར་བྱེད་ཀྱི་མིན་པས། 你们将不要参观吗？ 第三人称 རིན་པོ་ཆེས་འཕྱ་སྨོད་གནང་གི་རེད། 仁波切将要占卜。 例句 ངས་བོད་སྐད་ཡག་པོར་སྦྱངས་ནས་ལྷ་སར་འགྲོ་གི་ཡིན། 我学好藏语之后要去拉萨。 ཁྱེད་རང་དོ་དགོང་ངའི་ནང་ལ་ཕེབས་ཀྱི་མིན་པས། 您今天晚上不来我家吗？ ང་ཡིན་གཅིག་མིན་གཅིག་ཡོང་གི་ཡིན། 我一定会来。 རིན་པོ་ཆེས་གསུང་ཆོས་གནང་གི་རེད། 仁波切将要开示。 ཁོང་ཚོས་ཆུ་འགྲམ་ལ་ཚེ་ཐར་གཏོང་ག་འགྲོ་གི་རེད། 他们要去河边放生。 ང་ཚོའི་འཛིན་གྲྭ་ག་དུས་ཚུགས་ཀྱི་རེད། 我们的课程何时要开始？ ངས་ལས་བཟང་མ་གཏོགས་བྱ་ངན་བྱེད་ཀྱི་མིན། 我只做好事，不做坏事。